ཨ་ནི་དེ་རིང་གི་ལྷག་དཀར་འདི་དམིགས་བསལ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ང་རང་ཐོག་ནས་བུད་མེད་ལྷན་ཚོགས་མི་མང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དེ་རིང་འདི་གསལ་བསྒྲགས་གནང་ཡས་ཀྱི་དུས་ཚོད་ཏོག་ཙམ་གནང་བ་འདི་ལ་ཐུགས་རྗེ་གནང་ཞུ་གི་ཡིན། ག་རེ་བྱས་ནས་ཟེར་ན། དེ་རིང་གི་གསལ་བསྒྲགས་འདི་དམིགས་བསལ་གལ་ཆེན་པོ་ཞེ་པོ་ཡོད་རེད། ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ། ད་ད་ལྟ་ང་ཚོ་བོད་པ་ཚང་མ་མང་ཆེ་ཁེ་ན་ཌ་སྐྱབས་བཅོལ་བ་བྱས་ནས་སླེབས་པ། ང་ཚོ་ཚང་མ་ང་ཚོ་གི་པཱ་ལགས་ཨ་མ་ལགས། ང་ཚོ་སྤོ་ལགས་རྨོ་མོ་ལགས་མང་པོ་ལ་ཤོག་གུ་མེད་པ་གི་དཀའ་ངལ་ཞེ་པོ་འཕྲད་ཡོད་རེད། ད་ང་ཚོ་དེ་ཁེ་ན་ཌ་ལྟ་བུ་ལུང་པ་ཅིག་སླེབས་དུས་སྒང་ལ་ཤོག་གུ་དེ་ཡོད་པ་ལག་པ་ལ་རག་ཡ་དེ་གལ་ཆེ་ལོས་ཡོད་པ་དེ་ང་ཚོ་ཚང་མ་གི་ཉམས་མྱོང་ཡོད་རེད། ཤོག་གུ་མེད་ན་མི་ཚེ་གི་ལམ་ཁ་འདྲ་བོ་ཅིག་དང་པི་ལན་འདྲ་བོ་དང་སྐད་ཆ་ཅིག་བཟོ་ཡ་དཔེ་ཁག་པོ་ཆགས་ཀྱི་ཡོད་རེད། ཤོག་གུ་འདི་ཧང་སང་གལ་ཆེན་པོ་ཆགས་ཡོད། ད་ང་ཚོ་དེ་ཊོ་རོན་ཊོ་པར་ཌེལ་ཁེ་ན་ཌ་ནང་ལོགས་ལ་ཤོག་གུ་རག་ཐུབ་པའི་མི་མང་པོ་ཡོད་རེད། འདི་ང་ཚོ་ཚང་མ་དངོས་གནས་དྲང་གནས་ཁེ་ན་ཌ་གཞུང་དང་མི་ཚང་མ་ལ་བཀའ་དྲིན་ཆེན་པོ་ཡོད་རེད། ང་ཚོ་ད་ལྟ་བར་དུ་དེ་ག་དེ་སླེབས་ཐུབ་པ་འདི་སྐུ་མདུན་བཀའ་དྲིན་ཡོད་རེད། ཡིན་ན་ཡང་ང་ཚོ་གི་ཀོ་མིའུ་ནི་ཊི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཤོག་གུ་མེད་པའི་མང་པོ་ཡོད་རེད། སྐྱབས་བཅོལ་བ་གི་ཧི་ཡ་རིང་ཡག་པོ་མ་འགྲོ་བ། ཀེས་འགག་བསྡད་པ། འདི་འདྲའི་དཀའ་ངལ་མང་པོ་ཡོད་རེད། ཨ་ནི་མཚམས་མཚམས་ལ་ཧི་ཡ་རིང་ཡག་པོ་ལན་ཡག་པོ་མ་རག་པ་འདུག་སེ་སླེབས་བསྡད་ཡོད་རེད། ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཤོག་གུ་མེད་པ་མི་མང་ཁ་ཤས་ལོ་གཅིག་གཉིས་མིན་པ་ལོ་8 ལོ་10་འདུག་སེ་སླེབས་བསྡད་ཡོད་རེད། ད་ད་ལྟ་ང་ཚོ་ཁེ་ན་ཌ་གི་ཆབ་སྲིད་ནང་ལོགས་ལ་གོ་སྐབས་དཔེ་ཡག་པོ་ཞིག་སླེབས་ཡོད་རེད། འདིའི་གོ་སྐབས་འདི་ག་རེ་རེད་ཟེར་ན། ཁེ་ན་ཌ་གི་དབུས་གཞུང་གིས་ད་ལྟ་བར་དུ་ཁེ་ན་ཌ་སྦུག་ལ་ཡོད་པའི་མི་མང་ཚང་མ་ལ་ཤོག་གུ་མེད་པའི་དེ་ཚོ་ལ་ཤོག་གུ་རག་ཐུབ་པའི་གི་མི་མང་ཐོག་ནས་ད་ག་ལབ་དགོས་རེད། ཀེམ་པེན་འདྲ་བོ་ཅིག་ཡོད་རེད། འདི་གལ་སྲིད་འདི་འགྲུབ་ཐུབ་ན། ང་ཚོ་བོད་པའི་སྤྱི་ཚོགས་གཅིག་པུ་མིན་པ། ང་ཚོ་ད་ལྟ་ལུང་པ་མང་པོ་ནས་ཨི་མི་གི་རེན་སྐྱབས་བཅོལ་བ་ཁོ་རང་ཚོ་ཚང་མ་སླེབས་པ་གི་ཤོག་གུ་རག་ཐུབ་པའི་གི་ད་གོ་སྐབས་རག་གི་ཡོད་རེད། ཨ་ནི་མི་ཚང་མ་དམིགས་བསལ་ང་ཚོ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཤོག་གུ་དེ་རག་ཐུབ་ན་དངོས་གནས་དྲང་གནས་སྙིང་བཟང་རེད། ཨ་ནི་ཤོག་གུ་མེད་པ་ཁོ་རང་ཚོ་ལ་སོ་སོ་གཅིག་པུ་གི་མི་ཚེ་གཅིག་པུ་མིན་པ་ནང་མི་དང་ཚང་མ་ལ་ཕན་ཐོགས་ཞེ་པོ་ཐོགས་ཀྱི་ཡོད་རེད་པ། ད་དེའི་གོ་སྐབས་དེ་སླེབས་ཀྱི་ཡོད་རེད། ད་དེའི་སྐོར་ལ་ཏོག་ཙམ་མང་ང་གསལ་བསྒྲགས་གནང་ཡ་ད། ཨ་ནི་དེའི་ནང་ལ་ད་ད་ལྟ་ང་ཚོ་ཊོ་རོན་ཊོ་གཅིག་པུ་མིན་པ་ཁེ་ན་ཌ་གང་ས་ལ་སྐད་འབོད་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་རེད། ད་དེའི་སྐད་འབོད་དེ་ལ་མི་མང་ཐོག་ནས་ང་ཚོ་བོད་པའི་སྤྱི་ཚོགས་ཐོག་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་དུས་ཚོད་ཡོད་ན་ཕེབས་རོགས་གནང་། ང་ཚོ་དབུས་གཞུང་ལ་ང་ཚོ་གི་ད་ང་ཚོ་མི་མང་གི་སྐད་འདི་དཔེ་ཆེན་པོ་དགོས་རེད། དེའི་ཤོག་གུ་དེ་ཤོག་གུ་མེད་པ་ཚོ་ལ་ཤོག་གུ་རག་ཐུབ་ཡ་དེ། ཨ་ནི་དེའི་སྐོར་ལ་ཀེམ་པེན་དབུ་ཁྲིད་གནང་མཁན་དང་ཨ་ནི་ད་རྒྱབ་ལོགས་ལ་ཚང་མ་མཉམ་དུ་ཕྱག་ལས་གནང་མཁན་དེ་ད་ལྟ་ཁོ་རང་མཚན་རེད། ཁོ་རང་རེད། ཁོ་རང་གི་མཚན་ལ་ཧ་སན་རེད། ཁོ་རང་ད་ལྟ་ཚོགས་པ་Migrant Workers Alliance for Change ལབ་ནས་ཁོ་རང་ཚོ་ཚོགས་པ་ཅིག་ཡོད་རེད། དེའི་ཚོགས་པ་གི་དབུ་ཁྲིད་རེད། ད་ཁོ་རང་ཚོ་གི་དེའི་ཤོག་གུ་རག་ཐུབ་པའི་མི་མང་ཚང་མ་ཤོག་གུ་རག་ཐུབ་པའི་གི་འགན་དེ་ལས་ལོ་མང་པོ་དེའི་སྐོར་ལ་ལས་ཀ་བྱས་ཡོད་རེད། ད་དུས་ཚོད་དཔེ་གལ་ཆེན་པོ་ཅིག་སླེབས་ཡོད་རེད། ཨ་ནི་ཁོ་རང་གིས་ཚིག་ཁ་ཤས་ཅིག་ཞུ་གི་རེད། ཨ་ནི་དེའི་རྗེས་ལ་དངོས་གནས་ང་ཚོ་གངས་ལྗོངས་ཆོས་ལྡན་གླིང་དང་བོད་པའི་སྤྱི་ཚོགས་ཀྱི་ཚོགས་གཙོ་བསོད་ནམས་ལག་ལེན་ལགས་ཀྱིས་ཚིག་ཁ་ཤས་ཅིག་ཞུ་གི་རེད། ཐུགས་རྗེ་གནང་། It is a great honor to be here on this day where the Tibetan Women's Association is marking its anniversary. I'm very proud and pleased to be here. Thank you for the introductions. Hello, hi. Children have joined me. This must mean I'm doing something right. Do you want to speak? No. Okay, one second. So, I'm sure Bhutila explained this already. Right now, we have an opportunity to do something. We know that so many people in our community, so many people that we live with, so many people in our relationships, I'm sure you know people who don't have their immigration papers, right? And a lot of people are afraid. They're scared to speak about this. People whose refugee claims have been rejected, people who've been coming here on work permits but can't get their papers. And I want to say to those people, if you are here, you are not alone. And if you have family members who are like that, I want to say to all of you that we have done nothing wrong. It is not wrong to live in this country without papers. The mistake is of the immigration laws and policies. Those laws have said that it is impossible for us to be with our families, to get health care, to work, just because we don't have papers. And that's not fair. As a result of the work that many of us have been doing, we have now a historic opportunity. The federal government of Canada, Prime Minister Trudeau, 20 months ago promised full and permanent immigration status for everyone. And today, we have an opportunity right now, because next Monday, when Parliament returns, we can make sure that they deliver on that promise. मैं क्या हिंदी में बात करूं, बेहतर होगी? Do people speak Hindi? हाँ? First, okay, let me try this one more time. अगर आप लोग को हिंदी में आती है, मैं हिंदी में बोल सकता हूँ, उर्दू में बोल सकता हूँ। देखिए, आजकल हमारे पास बहुत सारे लोग हैं जिनके पास कागजात नहीं है, पेपर्स नहीं है। और prime minister Trudeau ने कहा कि हम वो सिस्टम सही करेंगे। वो कह रहे हैं कि वो सिस्टम सही करेंगे। So we have an opportunity. हम चाह सकते हैं कि अगर हम अपनी आवाज़ बुलंद करें, if we speak up, if we take action, तो हमको स्टेटस मिल सकता है सबके लिए। It is possible. अभी बहुत ही एक, there is an opportunity right now, क्योंकि prime minister Trudeau ने प्रॉमिस किया था। इसीलिए इस Sunday, this coming Sunday at 2 p.m. at Bloor and Yonge, we are going to be having a protest. Not only in Toronto, but 16 cities across the country. In 16 cities, at the same time, people will take to the streets to say we want status for all. So I'm here to invite all of you to join us. Join for yourself, for your families, for your friends, for your community. Because when we take action together, we can make a difference. Thank you. ཁ་སང་ཁོ་རང་Migrant Workers Alliance for Change ལབ་ཡ་དེ་གི་ད་ད་ལྟ་འགན་འཛིན་གཙོ་བོ་ཆགས་བསྡད་ཀྱི་འདུག་དེ་སོང་ཙང་ད་ལྟ་ཁོ་རང་ཚོ་གི་གསལ་བསྒྲགས་གནང་ཡ་དེ་ཡོང་རྒྱུའི་གཟའ་ཉི་མ་ཉིན་མོ་དེ་ལ། ཚེས་17། སྤྱི་ཟླ་9་པའི་ཏ་རིག་17་ལ་ཨ་ནི་ཡང་དང་བྷ་ལོར་ངོས་ལ་ཨ་ནི་ད་འཛམ་བུ་གླིང་ས་གནས་འདྲ་མ་འདྲ་གི་ཨ་ནི་མི་རིགས་ཨ་ནི་ཡིག་ཆ་མ་རག་མཁན་ཚོགས་འདུ་ཨ་ནི་སྐད་འབོད་ཅིག་ཨ་ནི་རེ་ལི་ཅིག་འདུག་བྱས་ནས་གོ་སྒྲིག་ཞུ་གི་ཡོད། ཨ་ནི་དེ་སོང་ཙང་དེ་ལ་ཡང་མཉམ་ཞུགས་གནང་རོགས་གནང་ལབ་ནས་ད་གཙོ་བོ་དམིགས་ཡུལ་འདི་རེད། དེ་སོང་ཙང་ཨ་ནི་དེ་རིང་ད་འཛམ་བུ་གླིང་གི་མི་གི་དེ་ལ་ཡ་ཨ་ནི་ཡར་ལངས་ནས་སྐད་འབོད་བྱས་པའི་སྐབས་སུ་ཨ་ནི་ང་ཚོ་བོད་པ་ཡིག་ཆ་ཡོད་མཁན་ཚང་མས་ཀྱི་བཞུགས་མ་བསྡད་པ་བྱས། ང་རང་ཚོ་ནང་ལ་བོད་པ་ཨ་ནི་ཡིག་ཆ་མེད་མཁན་དཀའ་ངལ་ཡོད་མཁན་ཚོ་ལ་རྒྱབ་སྐྱོར་བྱས་ནས་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་སྐད་འབོད་ལ་ཡ་ཕེབས་ཡག་གི་ངས་ཨ་ནི་འབོད་སྐུལ་ཞུ་གི་ཡོད། ཨ་ནི་གལ་སྲིད་ང་ཚོ་འདི་ཚང་མས་ཀྱི་སྐུ་ལས་བསྐྱོན་བྱས་ཨ་ནི་ང་ཚོའི་ད་ལྟ་ཧ་སན་ལགས་དང་ཨ་ནི་བུ་ཁྲིད་ལགས་གསུངས་པ་ནང་བཞིན། དེ་སོང་ཙང་ད་ཡོང་རྒྱུའི་གཟའ་ཟླ་བ་ལ་གྲོས་ཚོགས་འཐུས་མི་དེ་ལ་ཡ་ཨ་ནི་ཏན་ཏན་གྱི་གྲུབ་འབྲས་ཐོན་གྱི་རེད་ཟེར་ནས་ད་དེ་རིང་དེ་བཀའ་མོལ་ཤུགས་ཆེན་པོ་གནང་དགོས་དེ་འདི་རེད། དེ་སོང་ཙང་ང་རང་ཚོ་བོད་མི་ཚང་མས་ཀྱི་སོ་སོ་ཡིག་ཆ་འགྲིག་པ་དང་སོ་སོ་གྲ་འགྲིག་པ་དེ་གཅིག་པོ་མ་གཟིགས་པ་བྱས། ང་རང་ཚོ་བོད་རིགས་གཅིག་པ་དཀའ་ངལ་ཡོད་མཁན་ཚོ་ལ་རྒྱབ་སྐྱོར་བྱས་ནས་ཨ་ནི་གང་མང་མང་ཅིག་ཨ་ནི་སྐད་འབོད་ལ་ཕེབས་རོགས་བྱེད་ཞུ་ཡ་ཡིན། ཧ་སན་ལགས་གཉིས་ལ་ཡ་ང་ཚོས་མཇལ་དར་ཞིག་ཕུལ་གྱི་ཡིན། གང་ཡིན་ཟེར་ན་ད་ང་ཚོ་ད་ལྟ་རྒྱུན་ལས་གསར་པ་འདུག་བྱས་ནས་ཕེབས་བསྡད་ཡོད་རེད། ང་ཚོས་མཇལ་དར་ཅིག་ཕུལ་བྱས་ནས་ང་ཚོས་ད་མ་འོངས་པ་ལ་ང་ཚོ་ལས་ཀ་མཉམ་དུ་ཡོང་ཡ་དང་ཤུགས་སྐྱོན་ཡ། ཨ་ནི་སྐད་འབོད་འདི་ག་ཅི་ཏ་རིག་དང་ས་ཆ་དེ་ངས་འགོ་ནས།